སང་སྔོན་ནས་ཞུས་ཟིན་པ་ད་ལྟ་ལྔ་པ་སྐྱབས་འགྲོ་དང་སེམས་བསྐྱེད་ཐུག་ཡོད་ས་རེད། ད་དེ་ཡིན་དུས་དེ་ནི་ལྔ་པ་སྐྱབས་འགྲོ་དང་སེམས་བསྐྱེད་ནས། སྐྱབས་ཡུལ་ལྔ་ཚོམས་དང་། ཡང་ན་རྔོག་པ་བདེ་མཆོག་རྣམ་བཤད་ནས་གསུངས་པ་བཞིན། ད་སྐྱབས་ཡུལ་ལྔ་ཚོམས། ལྔ་ཚོམས་ཟེར་དུས་ང་རང་ཚོ་ནམ་རྒྱུན་སྔོན་འགྲོའི་སྐབས་ཀྱི་སྐྱབས་ཡུལ་ལྔ་ཚོམས་ལྟ་བུ་ཟེར་ཤོད་རེད། ལྔ་ཚོམས་དང་། ཡང་ན་རྔོག་པ་བདེ་མཆོག་རྣམ་བཤད་ནས་གསུངས་པ་བཞིན། བདེ་མཆོག་རྣམ་བཤད་དེ་ནི་ད་རང་གི་སྙིང་གར་ཟླ་སྟེང་ཧཱུྃ་ཡིག་སྔོན་པོ་དངུལ་ཆུ་མདངས་ལྡན། ཡེ་ཤེས་ལྔ་ཡི་བདག་ཉིད་ཡིན་པའི་ཕྱིར། འོད་ལྔས་ལུས་ཀྱི་ཕྱི་ནང་ཐམས་ཅད་ཁྱབ་པས། སྒོ་གསུམ་གྱི་སྒྲིབ་པ་སྦྱངས། འོད་ཟེར་ཆེར་འཕྲོས་པས་ཆོས་དབྱིངས་ནམ་མཁའི་མཐས་གཏུགས་པ་སྣང་བའི་བླ་མ་བདེ་མཆོག་འཁོར་ལོ་ལྔ་ཡི་བདག་ཉིད་སྤྲོ་བསྡུ་བྱེད་པོ་མངོན་སུམ་དུ་བཞུགས་པར་བསྒོམ་པ་ལེགས། ད་ད་ལྟ་རང་གི་དེ་ནི་སྙིང་ག་ཧཱུྃ་ཡིག་དངུལ་ཆུ་མདངས་ལྡན་ནས་འོད་ཟེར་ཡེ་ཤེས་ལྔ་ཡི་བདག་ཉིད་ཅན་གྱི་ལུས་ཀྱི་ཕྱི་དང་ནང་ཐམས་ཅད་ཁྱབ། དེ་ནས་ལུས་ངག་ཡིད་གསུམ་གྱི་སྒྲིབ་པ་ཐམས་ཅད་སྦྱངས་ནས་འོད་ཟེར་དེ་ཆེར་འཕྲོས་དུས་དེ་ནས་ད་ཆོས་ཀྱི་དབྱིངས་ནམ་མཁའི་མཐས་གཏུགས་པ་འོད་ཟེར་འོད་ཀྱི་སྣང་བ་བྱས་ནས་དེ་ནས་བླ་མ་བདེ་མཆོག་འཁོར་ལོ་ལྔ་ཁ་སང་ཞུ་དུ་ཞུ་སྟེ། བདེ་མཆོག་འཁོར་ལོ་ལྔ་ཡི་བདག་ཉིད་སྤྲོ་བསྡུ་བྱེད་པོ་མངོན་སུམ་དུ་བཞུགས་ཡོད་བསམ་པ་བསྒོམ་པ་དེ་ལེགས་པ་རེད། དེ་ཡི་དྲུང་དུ་ཟེར་ད། བདག་སོགས་སེམས་ཅན་ཐམས་ཅད་ཟེར་ད་ང་ཚོ་སྔོན་འགྲོ་ན། ང་ཚོ་བདེ་མཆོག་ལྷ་ལྔ་ཡི་བསྐྱེད་རིམ་ན་བདག་སོགས་སེམས་ཅན་ཐམས་ཅད་དེ་ནི་གང་འདུག་ད། བདག་སོགས་སེམས་ཅན་ཐམས་ཅད་ཟེར་ད་ལྟ་སྔོན་འགྲོ་ང་རང་ཚོ་བདེ་མཆོག་གཞུང་གི་སྔོན་འགྲོ་ནང་ལ་དེ་ནི་འདི་དགོངས་ཟེར་ནས་བཤད་མི་འདུག་སྟེ། དེ་ནི་ད། འོ་རེད། བདག་དུས་དེ་ནས་བཟུང་སྟེ་བྱང་ཆུབ་སྙིང་པོ་ལ་མཆིས་ཀྱི་བར་དུ། དེ་ནི་སོགས་ཀྱི་དུས་གསུམ་གྱི་དེ་བཞིན་གཤེགས་པ་ཐམས་ཅད་ཀྱི་སྐུ་གསུང་ཐུགས་ཡོན་ཏན་འཕྲིན་ལས་གཅིག་ཏུ་བསྡུས་པའི་ངོ་བོ་གསུང་ཆོས། ད་འདི་དེ་ནི་སྐྱབས་འགྲོའི་ཚིག་དེ་འདི་ཡིན་པ་རེད། འདི་ཡིན་དུས་དེ་ནི་ད་བདག་སོགས་སེམས་ཅན་ཐམས་ཅད་དེ་དུས་འདི་ནས་བཟུང་སྟེ་དེ་ནི་བྱང་ཆུབ་སྙིང་པོ་ལ་མཆིས་ཀྱི་བར་དུ་དེ་ནི་ད། སོགས་ཀྱི་དུས་གསུམ་གྱི་དེ་བཞིན་གཤེགས་པ་ཐམས་ཅད་ཀྱི་དེ་ནི་ད་སྐུ་མི་ཟད་རྒྱན་གྱི་འཁོར་ལོ། གསུང་མི་ཟད་རྒྱན་གྱི་འཁོར་ལོ། ཐུགས་མི་ཟད་རྒྱན་གྱི་འཁོར་ལོ། ད་ཡོན་ཏན་འཕྲིན་ལས་མི་ཟད་རྒྱན་གྱི་འཁོར་ལོ། མི་ཟད་རྒྱན་གྱི་འཁོར་ལོ་ལྔ་ཡི་བདག་ཉིད་དེ་ནི་གཅིག་ཏུ་བསྡུས་པའི་ངོ་བོ་གྱུར་པ་ཆོས་ཀྱི་ཕུང་པོ་84000འབྱུང་གནས། དེ་ནི་འཕགས་པའི་དགེ་འདུན་ཐམས་ཅད་ཀྱི་མངའ་བདག་དྲིན་ཅན་རྩ་བ་དང་བཅས་པ་གྱུར་པ་དཔལ་ལྡན་བླ་མ་དམ་པ་ལ་སྐྱབས་སུ་མཆིའོ། སངས་རྒྱས་སྐྱབས་སུ་མཆིའོ་གསུངས། ད་འདི་དེ་ནི་གསུམ་ནི་དེ་མཆོག་གསུམ་ལ་སྐྱབས་སུ་འགྲོ་བ་སྤྱི་ཡིན་པ། སྤྱིར་མཆོག་གསུམ་ལ་སྐྱབས་སུ་འགྲོ་བ་ཡིན་པ་རེད། ད་དེ་ལ་དེ་ནི་ཁྱད་པར་དུ་ཕུ་ལོ་དེ་ཚིག་དེ། སྐྱབས་སུ་མཆིའོ། སངས་རྒྱས་ཆོས་དང་དགེ་འདུན་ལ། རྟག་ཏུ་བདག་ནི་སྐྱབས་སུ་མཆི། ད་དེ་སྤྱི་འགྲོ་སྐྱབས་འགྲོ་སྤྱི་འགྲོ་ཆགས་འོང་ཞེས། ད་དེ་ནི་ད་རྣལ་འབྱོར་གསང་སྔགས་མཁའ་འགྲོ་མ། འཁོར་ལོ་གསུམ་གྱི་བདག་ཉིད་ཀྱི། དཔའ་བོ་དང་ནི་དཔའ་མོའི་ཚོགས། ཀུན་ལ་རྟག་ཏུ་སྐྱབས་སུ་མཆི། ཟེར་གྱི་དེ་དག་ཐུན་མོང་མ་ཡིན་པ། དེ་ནི་ད་ཐུན་མོང་མ་ཡིན་པའི་ད་སྐྱབས་འགྲོ། སྔགས་ཀྱི་སྐྱབས་འགྲོ་ཆགས་འོང་ཞེས་རེད། ཁྱད་པར་དུ་ད་ག་རེ་རེད་ཟེར་ན་དེ་ནི་བླ་མ་ད་རྣལ་འབྱོར་གསང་སྔགས་མཁའ་འགྲོ་མ་ཟེར་ཡོང་དུས་དེ་ནི་ད་དེ་ལ་དེ་ནི་ཁྱད་པར་དུ་རྣལ་འབྱོར་དེ་དེ་ནི་དེ་དག་གི་ཐུགས་རྒྱུད་ལ་བཞུགས་པ་དེ་ནི་ལྷན་སྐྱེས་ཡེ་ཤེས། རྩ་བརྒྱུད་བླ་མ་སངས་རྒྱས་ཐམས་ཅད་ཀྱི་ངོ་བོར་གྱུར་པ་རྒྱལ་ཀུན་སྤྱི་གཟུགས། དེ་ནི་བླ་མ་བཅོམ་ལྡན་འདས། བླ་མ་ནི་དཔལ་འཁོར་ལོ་སྡོམ་པ། དེའི་ཐུགས་ཡེ་ཤེས་ལྔ་ལྡན་དེ་སངས་རྒྱས་དཀོན་མཆོག། འོ། དེ་དེ་ནི་ལྷ་ཉིད་སྔགས་ཀྱི་རང་གཟུགས་སུ་ཤར་བའི་དེ་ནི་གྲགས་སྟོང་རླུང་སྔགས་ཟུང་འཇུག་ཡིན་པས་ན། དེ་ནི་གསང་སྔགས་ཏེ་དེ་ནི་ཐུགས་ཀྱི་སྔགས་དང་ཆོས། སྔགས་དང་ས་བོན་ཆོས་དཀོན་མཆོག། དེ་ནི་ད་མཁའ་འགྲོ་མ་ཟེར་ཡོང་གི་དེ་ད་འཁོར་མཁའ་འགྲོ་མ་བཞི་དང་སྐུ་ཡི་ཆ་ཤས་སུ་ཤར་བའི་དེ་ནི་འཁོར་ལོ་གསུམ་གྱི་དཔའ་བོ་མཁའ་འགྲོ་ཐམས་ཅད་དགེ་འདུན་དཀོན་མཆོག་སྟེ་སྔགས་ཚུལ་འདི་ཡི་ཐུན་མོང་མ་ཡིན་པ། དེ་ དེ་ནི་སྔགས་ཀྱི་ཐུན་མོང་མ་ཡིན་པ་ད་དཀོན་མཆོག་གསུམ་དེ་དེ་ཡིན་པ་རེད། དེ་ཡིན་དུས་དེ་ལ་ཁྱད་པར་གསུམ་ལྡན་གྱི་སྐྱབས་སུ་འགྲོ་ཚུལ་སྤྱི་དང་འདྲ་ཟེར་ཏེ་ཁྱེད་རྣམ་པས་མཁྱེན་གྱིན་པ་རེད། བསམ་པའི་ཁྱད་པར་ལ་དེ་ནི་སྐྱབས་འགྲོ་དེ་ལ་ད་སྤྱིར་བཏང་འཇིགས་པ་དང་དད་པ་གི་ཡོད་རེད་དེ། ལྷག་པར་དུ་དེ་ནི་ཐེག་པ་ཆེན་པོ་འདི་ལ་ཐེག་མཆོག་ལ་དེ་སྙིང་རྗེ་གི་སྒོ་ནས་སྐྱབས་སུ་འགྲོ་དགོས་གསུངས་པ་རེད། ཡིན་དུས་ད་དང་པོ་འཇིགས་པ་ཟེར་རྒྱུ་དེ་འཁོར་བའི་འཇིགས་པ་དང་རང་དོན་ཡིད་བྱེད་ཀྱི་འཇིགས་པ་དང་། དེ་ནི་ཐ་མལ་སྣང་ཞེན་གྱི་འཇིགས་པ་ལས་འཇིགས་པ་དང་། འཇིགས་པས་སྐྱབས་སུ་འགྲོ་བ་དང་། དད་པ་ཟེར་དུས་དེ་ནི། སྐྱབས་ཡུལ་དེ་རྣམས་ཀྱི་མཁྱེན་བརྩེ་ནུས་གསུམ་གྱི་ཡོན་ཏན་དེ་ནི་མཐོང་ནས། ད་སེམས་ཀྱི་དང་བ་དད་པ་དང་། དེ་ནི་སྐྱབས་ཡུལ་གྱི་གོ་འཕང་ཐོབ་འདོད་ཀྱི་འདོད་པའི་དད་པ་དང་། དེ་ནི་རྟེན་ཅིང་འབྲེལ་འབྱུང་ཟབ་མོའི་ཆོས་ལ་ཡིད་ཆེས་ཀྱི་དད་པ་ད་དེ་ཡིན་པ་རེད། སྙིང་རྗེ་ཟེར་རྒྱུ་དེ་དེ་ནི་མཁའ་ཁྱབ་སེམས་ཅན་ཐམས་ཅད་འཁོར་བའི་རྒྱུ་མི་དགེ་བ་བྱས་པ་དེའི་འབྲས་བུ་གི་དེ་ནི་གནས་སྐབས་ད་ནད་གདོན་སོགས་མི་སྡུག་པ་སྤྱོད་པ་མི་བཟོད་པ། མཐར་ཐུག་འཁོར་བའི་སྡུག་བསྔལ་དེ་ནི་ལ་དེ་ནི་སྐྱོབ་པའི་སྐྱབས་མཆོག་དེ་ལ་བརྩེ་བ་ཆེན་པོའི་སྙིང་རྗེའི་སྒོ་ནས་དེ་ནི་སྐྱབས་པ་དེ་ད་སྙིང་རྗེའི་སྒོ་ནས་སྐྱབས་སུ་འགྲོ་བ་ཡིན་པ་རེད། དེ་བསམ་པའི་ཁྱད་པར་ཡིན་པ་རེད། ད་དུས་ཀྱི་ཁྱད་པར་ལ། དེ་ནི་ད་ད་ཅི་ད་བྱང་ཆུབ་སྙིང་པོ་མཆིས་ཀྱི་བར་ཟེར་རྒྱུ་དེར་དཔལ་ཧེ་རུ་ཀ་ཡི་གོ་འཕང་མ་ཐོབ་ཀྱི་བར་དེ་ནི་ད་ཟེར་རྒྱུ་དེ་དུས་ཀྱི་ཁྱད་པར། ད་ཚེ་འདི་ནི་ཕྱི་མ་ཙམ་མ་ཡིན་པ། དེ་ནི་རང་ཉིད་ཀྱི་ག་ཚོད་སྐོར་གྱི་འདི་ན། ད་འཁོར་བ་དང་ངན་སོང་ལ་སྡུག་བསྔལ་འཇིགས་ནས་དེ་ནི་མཐོ་རིས་ཀྱི་ཙམ་མ་ཡིན་པ། དེ་ནི་ད་ཉན་རང་གི་གོ་འཕང་ཙམ་མ་ཡིན་པ། ད་དེ་ནི་མཐར་ཐུག་ད་གསང་སྔགས་ལ་ཧེ་རུ་ཀ་ཡི་གོ་འཕང་ཐོབ་པར་བྱེད་པ་ཟེར་དུས་གསང་སྔགས་ལ་སྒྲ་དེ་རྒྱག་དགོས་ས་རེད། ཡིན་དུས་དེ་ནི་ད་དེ་ཡིན་པ་རེད། དེ་ནི་དེ་ཡུལ་གྱི་ཁྱད་པར་ནི་ད་ད་ལྟ་གོང་ནས་ཞུས་ཚར་བ་ལྟར་དུ་དེ་ནི་དཔལ་འཁོར་ལོ་སྡོམ་པ་ད་ལྷ་དང་སྔགས་དང་གཉིས་སུ་མེད་པའི་རང་བཞིན་དུ་ཡོད་པ་ད་དེ་ཡུལ་གཞན་ལས་ཁྱད་པར་དུ་འཕགས་པའི་ཡུལ་གྱི་ཁྱད་པར་རེད། ད་དེ་ལྟ་བུ་ཅིག་གིས་དེ་ནི་སྒོ་ནས་སྐྱབས་སུ་སོང་ན་དེ་ནི་ད་དཔེར་ན་སྐྱབས་འགྲོ་དེ་ཁྱེད་རྣམ་པས་མཁྱེན་མཁྱེན་པ་རེད། ངས་ད་ཞུ་དགོས་ཡག་མ་རེད། རྟེན་འབྲེལ་གྱི་ནི་ཕར་གསལ་འདེབས་པའི་ཚུལ་དུ་ཞུ་རྒྱུ་ཡོད་ན་དེ་ནི་ད་སོར་སྡོམ་གྱི་ཉེས་པ་ཕྲ་མོ་ཐམས་ཅད་ཞི་ཞིང་སྡོམ་པ་གོམས་པར་བྱེད་པ་སྐྱབས་འགྲོའི་ཡོན་ཏན། སྐྱབས་འགྲོ་70་མ་ལ་དེ་ནི་གསུངས་ཡོད་དུ་ལྟར་དུ་གསུམ་ལ་སྐྱབས་འགྲོ་དགེ་བསྙེན་ནི་དེ་ནི་སྡོམ་བྱེད་རྩ་བ་ཡིན་གསུངས་ནས་དེ་ནི་སོ་ཐར་རིགས་བརྒྱད་ཀྱི་རྩ་བ། རྩ་བའི་ཆོས་དེ་ཉམས་སུ་ལེན་པ་ཡིན་པ་རེད། འོ་ད་དེ་ཡིན་དུས་དེ་ལྟ་བུ་དེ་ནི་སྒོ་ནས་སྐྱབས་སུ་འགྲོ་བ། ད་དེ་སྐྱབས་སུ་འགྲོ་འོང་དུས་སྔགས་ལྟར་དུ་བཤད་འོང་ན་དེ་ནི་སྐྱབས་འགྲོ་གི་སྦྱང་གཞི་དེ་ག་རེ་རེད་ཟེར་འོང་ན་སྦྱང་གཞི་སྦྱོང་བྱེད་དེ་བསྒྲགས་འོང་ན་དེ་ནི་སྐྱབས་འགྲོ་དེ་སྦྱང་གཞི་དེ། ཐོག་མ་མེད་པའི་དུས་སུ་དེ་ནི་ད་སྐྱབས་མ་ཡེངས་པ་ལ་སྐྱབས་པའི་ལས་ངན་བསགས་པའི་བག་ཆགས། དེ་ནི་རྐྱེན་དང་འཕྲད་ནས་དེ་ནི་ད་སད་རུང་དུ་ཡོད་པ། དེ་ནི་བག་ཆགས་གསར་པ་གསོག་བཞིན་པ་དེ་དག་སྦྱོང་བྱེད་དེ་ནི་སྐྱབས་འགྲོའི་རྣལ་འབྱོར་དུ་གྱུར་ནས། སྦྱངས་འབྲས་དེ་ནི་མཆོག་གསུམ་གྱི་སྣང་བས་རྒྱས་བཏབ་སྟེ། ཉམས་སུ་བླངས་ན་སངས་རྒྱས་ཀྱི་གོ་འཕང་མངོན་དུ་བྱེད་པ་ཡིན་པ་རེད། དེ་ཡིན་དུས་རང་སེམས་རིག་པ་སྐད་ཅིག་མ་དེ་སྟོང་གསལ་དེ་ལས་མ་གཡོས་བཞིན་དུ། དེ་ནི་སྐྱབས་སུ་སོང་ན་དོན་གྱི་སྐྱབས་འགྲོ་ཡང་དེ་ལ་ཚང་འགྲོ་བ་ཟེར། ད་དེ་ཐུན་མོང་མ་ཡིན་པའི་སྦྱོང་བྱེད་དུ་བསྒྲགས་ནས་བཤད་ཡོང་བ་དེ་འདྲ་རེད། ད་སེམས་བསྐྱེད་ལ་ཐུག་དགོས་ས་རེད། ད་སེམས་བསྐྱེད་ལ་དེ་ནི་ངེས་འཇུག་ལས་གསུངས་པའི་དེ་ནི་སེམས་ཅན་ཀུན་གྱི་དོན་གྱི་ནི། དོན་གྱི་ཕྱིར་ཟེར། ད་ནི་སེམས་ཅན་ཀུན་གྱི་དོན་གྱི་ཕྱིར། བདག་ནི་ཧེ་རུ་ཀར་གྱུར་ཅིང་། སེམས་ཅན་ཐམས་ཅད་ཧེ་རུ་ཀ་ཡི། གོ་འཕང་མཆོག་ལ་འགོད་པར་བགྱི། ད་དེ་ལྟ་བུ་དེ་ནི་དཔལ་ཧེ་རུ་ཀ་ཡི་གོ་འཕང་ལ་འགོད་པར་བྱ་བའི་སེམས་བསྐྱེད་དེ་ཡིན་པ་རེད། ད་དེ་ལ་དེ་ནི་ངེས་འཇུག་ནང་ནས་ད་ད་ལྟ་གསུངས་པ་ཚིག་འདི་ད་ལྟ་དེ་བརྗོད་ངེས། ད་དེ་སེམས་བསྐྱེད་པ་ཡིན་དུས་དེ་ནི་སེམས་བསྐྱེད་ལས་སྔོན་དུ་དེ་ནི་ད་ སྙིང་རྗེ་སྔོན་དུ་མ་སོང་ན་འབྲས་བུ་སེམས་བསྐྱེད་རྣལ་མ་མི་སྐྱེ་སྟེ། དེ་ཡི་རྩ་བ་སྙིང་རྗེ་འདུག་ཅེས་གསུངས་པ་ལྟར་དུ། འཁོར་བའི་རྒྱ་མཚོའི་སྡུག་བསྔལ་སྣ་ཚོགས་ཀྱིས་གཟིར་བ་ལ་སྙིང་རྗེ་དང་། དེ་ཐམས་ཅད་སངས་རྒྱས་ཐོབ་པར་བྱའོ་སྙམ་པའི་སྨོན་པ་དང་། དེའི་ཆེད་དུ་ལམ་ཟབ་མོ་ཉམས་སུ་བླང་བར་བགྱིའོ་སྙམ་པའི་འཇུག་པ་དང་། དེའི་ཟམ་གདོང་ཡར་ལྡན་དུ་བྱེད་ཀྱི་ཡོད་རེད་ལ། དེའི་རྒྱུ་མཚན་ནི་ཀུན་རྫོབ་སེམས་བསྐྱེད་སྨོན་འཇུག་གཉིས་ལ་མ་འདུས་པ་མེད་པའི་ཕྱིར་རེད། ཨོ། དེ་རེད། དེ་ཡིན་དུས་དེ་ནི་དེ་ལྟ་བུ་སེམས་བསྐྱེད་དེ་དེ་ནི་སེམས། ད་སྔ་མོ་དེ་ནི་སེམས་ཅན་ཀུན་གྱི་དོན་བགྱི་ནི་ཟེར་དུས་ཐོག་མར་སེམས་བསྐྱེད་པ་དེ་ཡིན་ལ། ཕྱི་མ་ནི་དེ་ཡི་ཆེད་དུ་བསྙེན་སྒྲུབ་ལ་འཇུག་པ་ཉིད་དོ། དེ་ནི་འོ་ད་དེ་རེད། སེམས་བསྐྱེད་ནི་ཞི་བ་ལྷས་གསུངས་པ་ལྟར་དུ་སྤྱོད་འཇུག་ནང་ནས། བྱང་ཆུབ་སེམས་ཀྱིས་གྱུར་ན་སྐད་ཅིག་གིས། འཁོར་བའི་བཙོན་རར་བསྡམས་པའི་ཉམ་ཐག་རྣམས། བདེ་གཤེགས་རྣམས་ཀྱི་སྲས་ཀྱིས་འཇུག་བྱ་ཞིང་། འཇིག་རྟེན་ལྷ་མིར་བཅས་པས་ཕྱག་བྱར་འོས། གསུངས་པ་ལྟར་དུ་ད་སེམས་བསྐྱེད་དེ་དཔེ་མི་སྲིད་པའི་གལ་ཆེན་པོ་ཡིན་པ་དང་། ད་དེ་ལྟར་དེ་ནི་འོ་རེད། སངས་རྒྱས་ཐམས་ཅད་ཡང་དང་པོ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པ་དང་འདྲའོ། ད་དེ་འགྲམ་པ་གཅིག་ནི་ང་རང་ཚོ་སེམས་བསྐྱེད་རྒྱུ་དེ་དེ་ཡིན་པ་རེད། ཡིན་དུས་འཇིག་རྟེན་མགོན་པོ་དེ་ནི་ད་སེམས་བསྐྱེད་པའི་ཐུགས་བསྐྱེད་ཆེན་མོ་ཟེར་ནས་ང་རང་ཚོ་ལྷག་པར་དུ་དེའི་དུས་ནི་བདག་ལ་སྡང་བར་བྱེད་པའི་དགྲ་ཟེར་སེམས་བསྐྱེད་དེ་རྩ་ཆེན་པོ་གནང་དོན་འདུག་བ། དེ་རེད། ད་དེ་ལྟ་བུའི་སེམས་བསྐྱེད་དེ་དེ་ནི་སྔགས་ཀྱི་ཚུལ་ལ་ག་རེ་བྱེད་ཡོད། སྦྱང་གཞི་དང་སྦྲགས་འོང་དུ་ག་རེ་བྱེད་ཡོད་རེད་ཟེར་ན། སེམས་བསྐྱེད་ཀྱི་སྦྱང་གཞི་དེ་གཞན་ལ་གནོད་སེམས་ཇི་སྙེད་དུ་སྐྱེས་བསྡད་པ། མ་རུངས་པའི་སེམས་ཀྱིས། དེ་ལ་སོགས་པ་ཐོག་མེད་ནས་དེ་ནི་ད་ཐོག་མ་མེད་པ་ནས་བསགས་བསྡད་པའི་དེ་ནི་སེམས་བསྐྱེད་པ་ཁྱེད་ཚོ་སེམས་བསྐྱེད་བསམ་པའི་བག་ཆགས་མེད་པ་ལ་སོགས་པ་ལ་བརྟེན་ནས་དེ་ནི་འོ་ད་དེའི་ལས་ངན་པ་བསགས་བསྡད་པ་བག་ཆགས་དེ་དེ་ཐམས་ཅད། ད་སྦྱོང་བྱེད་སེམས་བསྐྱེད་ཀྱི་རྣམ་འགྱུར་དུ་གྱུར་ནས་དེ་ནི་ད་སྦྱང་བའི་འབྲས་བུ་དེ་སྔོན་དུ་དོན་དམ་གྱི་སེམས་བསྐྱེད་ཀྱི་ཐོག་ལ་སླེབས་དགོས་ཡོད་ས་རེད། ད་དེ་ལྟ་བུ་སྔགས་ལ་ཐུན་མོང་མ་ཡིན་པ་ད་དེ་འདྲས་བྱས་ནས་ཁོ་སྦྱང་གཞི་སྦྱོང་བྱེད་དེ་སྦྲགས་དགོས་ཡོད་ས་རེད། ད་དེ་ཚར་ནས་དེ་ནི་སེམས་བསྐྱེད་དེ་ཚར་ནས་དངོས་གཞི་རྣལ་འབྱོར་རྣམ་པ་གསུམ་གྱི་ཡན་ལག་དང་དངོས་གཞིའོ། ད་དེ་ལ་ད་སྤྱིར་བཏང་ད་ད་ལྟ་བསྐྱེད་རིམ་ལ་ཐོག་འོང་ཆེ་བའི་ཡོང་ཤོས་རེད། ད་འདི་ལ་བསྐྱེད་རིམ་གྱི་སྔོན་དུ་བསྐྱེད་རིམ་གྱི་ཡན་ལག་ལ་དེ་ནི་ད་ལུས་ངག་ཡིད་གསུམ་སྦྱང་བ་བདེ་མཆོག་དེ་ཐུན་མོང་མ་ཡིན་པ་མང་པོ་ཅིག་སླེབས་འོང་ཤོས་རེད། ཧོབ་ཏེ་བལྟ་འོང་དུས་ང་རང་ཚོ་ཆོས་པ་ལོག་འོང་དུས་ཉོབ་ཐོག་འདྲ་བོ་ཅིག་དང་ཅིག་དེ་འདྲ་ཡོད་རེད་དེ། ད་དོན་དམ་པ་ལ་གཞན་དང་ཐུན་མོང་མ་ཡིན་པའི་ཁྱད་ཆོས་མང་པོ་གིས་བཅིངས་བསྡད་པ་ཅིག་དེ་འདྲ་ཅིག་ཡིན་ས་རེད། དེ་ཡིན་དུས་དེ་ནི་ད་དེ་སྤྱི་ཡོངས་འདྲ་ངས་དང་པོ་ཞུས་ན་ཁྱེད་རྣམ་པས་སྔགས་དེ་སྔ་གཟིགས་རྒྱུ་མི་ཡོང་དུས། གཅིག་བྱས་ན་གཟིགས་འདུག་འགྲོ། ང་ལས་ལྷག་ཙམ་དཔེ་ཆ་ངེས་པོ་བྱས་ནས་གཟིགས་འདུག་འགྲོ། ད་ཡིན་དུས་གང་ལྟར་སྤྱིར་འཁོར་འདས་ཀྱི་སྣང་བ་ཐམས་ཅད་དེ་ནི་ད་སྣང་བ་གསུམ་ཐོག་ལ་ཡོང་ཤོས་རེད། མ་དག་སྒྱུ་མའི་སྣང་བ་ཟེར། རྣལ་འབྱོར་པ་ཉམས་ཀྱི་སྣང་བ་ཟེར། དག་པའི་སྣང་བ་ཟེར། ད་དེ་འདྲ་རེད། ད་དེ་སྣང་བ་གསུམ་དེ་དུས་ད་ངོས་ཀྱི་བཀའ་བརྒྱུད་པ་དེ་ན་སྒྱུ་ལུས་གསུམ་ལ་འདུས་འོང་ཤོས་རེད། དང་པོ་མ་དག་པའི་སྒྱུ་ལུས་རེད། ད་ལྟ་ང་རང་ཚོ་མ་དག་སྒྱུ་མའི་ལུས་དེ། དེ་ནི་ད་དེ་ནི་དག་པའི་སྒྱུ་ལུས། དེ་ནི་རྣམ་པར་དག་པའི་སྒྱུ་ལུས་ཐོག་སླེབས་འོང་ཤོས་རེད། ད་དེ་ཡིན་དུས་དེ་ནི་ཕྱི་རོལ་གྱི་སྣང་ཚད་ཐམས་ཅད་ད་རྡོ་རྗེའི་ལུས་ལ་རྩ་ཡིག་གི་ཚུལ་དུ་ཚར་ངེས་རེད། དེ་གསང་བ་སེམས་ལ་བག་ཆགས་ཀྱི་ཚུལ་དུ་ཚར་ངེས་རེད། དེ་དག་དེ་ནི་ག་ཚོད་ཁོ་རང་རང་སེམས་གཅིག་པུའི་སྣང་བ་ལ་སྣང་ངེས་རེད། དེ་དོན་དུ་ལུས་དང་སེམས་གཉིས་ཏིལ་མར་གྱི་ཚུལ་དུ། ཏིལ་དང་ཏིལ་མར་གྱི་ཚུལ་དུ་དབྱེར་མི་ཕྱེད་པ། རྟེན་དང་བརྟེན་པའི་ཚུལ་དུ་གནས་ཡོད་པ་རེད། ལུས་རྟེན་སེམས་རྟེན་བྱས་ནས། ད་ཕྱི་རོལ་ཡུལ་གྱི་སྣང་བ་དང་ཡུལ་སྣང་ལ་ལོངས་སྤྱོད་པའི་སྣང་བ་ཤར་བ་ལ་ཐབས་ཀྱིས་མ་ཟིན་པའི་བྱེ་བྲག་གིས་དེ་ནི་འཁོར་བ་ལ་འཁྱམས་དུས་འཁོར་འདས་ཀྱི་རྒྱུ་ཟད་པའི་ཆ་ནས། ད་དེ་ལ་འཁོར་འདས་གཉིས་ཀྱི་ཐབས་ཀྱིས་ཟིན་དང་མ་ཟིན་གྱི་དེ་ནི་བྱེ་བྲག་གིས་འཁོར་འདས་གཉིས་ཀྱི་རྒྱུ་བྱེད། དེ་རྒྱུ་བྱེད་པའི་ཆ་ནས་ཀུན་གཞི་རྒྱུ་ཆོས་གསུངས་ཡོད། ད་ ད་ལམ་གྱིས་མ་སྦྱོར་བའི་ཏིང་ངེ་འཛིན་གྱི་འཆར་སྒོ་དང་བྲལ་འོང་བའི་ཆ་ནས་མ་དག་པའི་སྣང་བ་དེ་ཤར་འོང་གི། དེ་ལ་མ་དག་པའི་སྒྱུ་ལུས་ཟེར་ཡོང་གི། སྟོང་གསལ་ཟུང་འཇུག་ལྷན་ཅིག་གནས་པའི་ཆ་ནས་དེ་ནི། ལྷན་སྐྱེས་ཀྱི་ད་ལྷན་ཅིག་སྐྱེས་པ་ཟེར་དུས་ལྷན་སྐྱེས་ཀྱི་ཆོས་གསུམ་ཟེར་ནས་ད་ཁ་སང་སྔོན་ནས་ལྷན་སྐྱེས་དེ་སྐད་ཡོང་དུ་ཞུས་ཟིན་པ་རེད། ཡིན་དུས་ལྷན་སྐྱེས་ད་ཟུང་འཇུག་སྟོང་གསལ་ཟུང་འཇུག་ལྷན་སྐྱེས་ཀྱི་ཆ་ནས་ལྷན་ཅིག་སྐྱེས་པ་ཆགས་འོང་གི་ཡོད་རེད། རང་བཞིན་ལྷན་ཅིག་སྐྱེས་པ་ཆགས་འོང་གི་རེད། ད་ལམ་གྱིས་སྦྱང་བའི་གཞི་ཡིན་པའི་ཆ་ནས་སྦྱང་གཞི་ཟེར་ཡོང་གི། ད་ལྟ་ངས་སྦྱང་གཞི་ཟེར་བསྒྲགས་འདུག་སྐད་དེ། གློ་བུར་གྱི་དྲི་མ་དང་བཅས་པའི་ཆ་ནས་སྦྱང་བྱ་ཟེར་བཞག་ཡོང་གི། དེ་སྦྱངས་ན་དེ་བཞིན་གཤེགས་པའི་ངོ་བོ་ཡིན་པས་རིགས་སམ་རྒྱུའམ་ད་དེ་ཆགས་འོང་གི་རེད། འོ་དེ་ཡིན་དུས་སྦྱང་གཞི་དྲི་དོན་དག་རྡོག་རྡོག་མདོར་བསྡུས་འོང་ན་སྦྱང་གཞི་དྲི་བཅས་སེམས་ཉིད་གཅིག་པོ་དེ་ཡིན་པ་རེད། དེ་རེད། ད་དེ་ལ་དེ་ནི་རང་སེམས་ཀུན་གཞིའི་སྟེང་དུ་སངས་རྒྱས་སྒྲུབ་པའི་ནུས་པའམ་ས་བོནའམ་རྒྱུ་ཡི་ཚུལ་དུ་གནས་པ་ལ། དེ་ནི་ད་སྔགས་ཚུལ་དུ་བཤད་ཡོང་དུས་དབང་ལ་སོགས་པའི་རྟེན་འབྲེལ་ལུས་ལ་བསྒྲིགས་པའི་དེ་བཞིན་ཉིད་རྟོགས་པར་བྱེད་པའི་ཐབས་ཡིན་པས་ན་ལུས་ཐབས་ཀྱི་རྒྱུད་དམ་ད་བཤད་རྒྱུད་ཚུལ་བཤད་ཡོང་རྒྱུ་འདི་ལ་ད་ཐབས་རྒྱུད་ཡང་བཤད་རྒྱུད་ཟེར་ཡོང་རྒྱུ་རེད། དེ་ཉིད་ཀྱི་རྒྱུན་ཉམས་སུ་བླང་བ་ལ་བརྟེན་ནས་དེ་ནི་ད་སྣང་སྟོང་ངམ་གསལ་སྟོང་ངམ་བདེ་སྟོང་ལ་སོགས་པའི་ཏིང་ངེ་འཛིན་སྐྱེས་ནས། སྣང་བ་ཐམས་ཅད་དེའི་ངོ་བོར་འཆར་འོང་དུས་དེ་ལ་ཉམས་ཀྱི་སྣང་བ་ཟེར་ཞེས་འོང་ཡོད། དག་པ་སྒྱུ་ལུས་ཨ་ཟེར་ཞེས་འོང་། བཀའ་བརྒྱུད་པའི་ལུགས་ན་མ་དག་པ་སྒྱུ་ལུས་དག་པ་སྒྱུ་ལུས་ཟེར་རྒྱུ་དེ་དང་དཔལ་ལྡན་ས་སྐྱ་པ་གི་དེ་ནི་སྣང་གསུམ་ནང་ལ་མ་དག་པ་སྣང་བ་ཉམས་ཀྱི་སྣང་བ་ཟེར་འོང་དུས་ཉམས་ཀྱི་སྣང་བ་དང་ད་ང་རང་ཚོ་དག་པ་སྒྱུ་ལུས་གཉིས་གཅིག་པ་ཆགས་འོང་ཡོད། ད་གསལ་སྟོང་ཟུང་འཇུག་མངོན་དུ་བྱས་པས་ན་དེ་ནི་ལམ་གྱི་ལྷན་སྐྱེས་ཞེས་ཡོང་རེད། ད་གློ་བུར་གྱི་དྲི་མ་སྦྱོང་བས་ན་སྦྱོང་བྱེད་ཅེས་ཡོང་རེད། དོན་དུ་ལྷ་དང་ཡེ་ཤེས་སུ་བྱིན་གྱིས་བརླབས་པ་དེ་ནི་སེམས་ཉིད་གཅིག་པོ་ཡིན་པ་ད་དེ་འདྲ་ཡིན་པ་རེད། དེ་ནི་མཁྱེན་དགོས་ས་རེད། ཡིན་དུས་དེ་ནི་ད་བསྐྱེད་རིམ་བཤད་འོང་ཁ་ལ་བསྐྱེད་རིམ་གྱི་ཡན་ལག་མ་བཤད་ཁ་ལ་ད་བསྐྱེད་རིམ་དེ་སྦྱང་གཞི་མ་དག་སྣོད་བཅུད་ཐམས་ཅད། མ་དག་པ་སྣོད་བཅུད་ཐམས་ཅད་དེ་ནི་སྦྱོང་བྱེད་བསྐྱེད་པའི་རིམ་པ་ལ་ལྷ་དང་གཞལ་ཡས་དང་ད་ཕུང་ཁམས་སྐྱེ་མཆེད་ད་ནི་སྦྱང་གཞི་ཡན་ལག་དེ་སླེབས་འོང་ཤོད་རེད། འོ་དེ་སྦྱོར་ནས་དེ་ནི་སྦྱང་གཞི་ཀུན་གཞི་བག་ཆགས་དང་བཅས་པ་སྦྱོང་བྱེད་དེ་རྫོགས་རིམ་བདེ་ཆེན་ཡེ་ཤེས་སུ་སྦྱོར། དེ་མངོན་དུ་གྱུར་པ་ལ་ཕྱག་རྒྱ་ཆེན་པོའི་འབྲས་བུ་སྤྱོད་ཡུལ་ཟེར་བཤད་འོང་ཤོད། དེ་ཡིན་དུས་ད་མ་དག་པ་སྣང་བ་ཉམས་ཀྱི་སྣང་བ་དག་པ་སྣང་བའམ། ཡང་ན་དེ་ནི་མ་དག་པ་སྒྱུ་ལུས་དག་པ་སྒྱུ་ལུས་རྣམ་དག་གི་སྒྱུ་ལུས་སུ་ད་དེ་འདྲའི་བཤད་འོང་དུས། ད་རྩ་རྒྱུད་ཁོ་རའི་ནང་ནས་དཔེར་ན། རྨོངས་སེལ་འཁོར་བའི་གཟུགས་ཅན་ཉིད། རྨོངས་མེད་འཁོར་བ་དག་པས་ན། འཁོར་བ་མྱ་ངན་འདས་པར་འགྱུར་ཞེས་གསུངས་པ། ད་སྤྱིར་བཏང་དེ་འདྲའི་ཟེར་ནས་བསྐྱེད་རིམ་དེ་གཞི་རེད་དེ་ཁོག་རེད་དེ་དེ་འདྲའི་ཡིན་ཟེར། ད་དེ་ཡིན་དུས་དང་པོ་ད་བསྐྱེད་རིམ་གྱི་ཡན་ལག་ལ་ཡོང་དུས་དེ་ནི་རྣལ་འབྱོར་གྱི་ཡན་ལག་སྒོ་གསུམ་དག་པ་ལའང་། སྒོ་གསུམ་དག་པར་བྱ་བ། ཚད་མེད་བཞི་བསྒོམ་པ། ཕུང་ཁམས་སྐྱེ་མཆེད་བྱིན་གྱིས་བརླབ་པ། འགལ་རྐྱེན་འགོག་སར་སྲུང་འཁོར་བསྒོམ་པ། མཐུན་རྐྱེན་སྤེལ་སར་ཚོགས་བསགས་པའོ་ཟེར། ད་དེ་ཚོགས་བསགས་དང་ད་དེ། འོ་ད་ལྟ་ཚད་མེད་བཞི་བསྒོམ་རྒྱུ་དང་སྒོ་གསུམ་དག་པ་དང་ཕུང་ཁམས་སྐྱེ་མཆེད་སྲུང་འཁོར་ད་དེ་ག་ལ་ད་ཐོག་འོང་ཞེས་ཟེར། ཚོགས་བསགས་པ་དེ་ག་ལ། ད་དེ་ལ་དང་པོ་དེ་ནི་ད་ལུས་ངག་ཡིད་གསུམ་ད་སྒོ་གསུམ་དག་པར་བྱེད་ཡོང་དུས་ལུས་ངག་ཡིད་གསུམ་དག་པར་བྱེད་དགོས་དུས་དེ་ནི་དང་པོ་ཡིད་དག་པ་ལ་སླེབས་འོང་དུས་ཡིད་དག་པར་བྱ་བའི་ཕྱིར་ཟེར། ད་ཡིད་དག་པར་བྱ་བའི་ཕྱིར་དེ་ནི་རྣལ་འབྱོར་མ་ཀུན་སྤྱོད་ཀྱི་རྒྱུད་ལས། གཞི་ནི་གཉིས་མེད་ཡེ་ཤེས་ཏེ། ད་ད་ལྟ་ང་རང་ཚོ་གཞི་ནི་གཉིས་མེད་ཡེ་ཤེས་ཏེ། ཧེ་ནི་རྒྱུ་སོགས་སྟོང་པ་ཉིད། རུ་ནི་ཚོགས་དང་བྲལ་བ་སྟེ། ཀ་ནི་གང་དུའང་མི་གནས་པའོ་ཞེས་ང་ཚོ་ཆོ་ག་ནང་ལྟར་ད་དེ་ལ་མཐོང་། ད་དེ་གནད་འགག་ཆེ་ཤོས་དེ་སླེབས་འོང་ཞུ། ཡན་ལག་ནང་དང་པོ་ལུས་ངག་ཡིད་གསུམ་དག་པ་བྱེད་པ། ད་དེ་ནི་གཞི་ནི་གཉིས་མེད་ཡེ་ཤེས་ཏེ་སོགས་ཡི་གེ་བཞི་པའི་དོན་སྒྲུབ་ཐབས་ཀྱི་མགོར་ཡིད་ལ་བྱེད་པ། བདེ་མཆོག་མཁའ་འགྲོ་རྒྱ་མཚོའི་རྒྱུད་ལས་ཀྱང་གསུངས་པས། ད་བདེ་མཆོག་མཁའ་འགྲོ་རྒྱ་མཚོ་ཟེར་མཁན་ཁ་སང་མར་པ་སྙན་བརྒྱུད་བདེ་མཆོག་མཁའ་འགྲོ་རྒྱ་མཚོ་རེད། མཁའ་འགྲོ་ཡོངས་ནི་ཡོད་པ་ཡིན་ཟེར། ཡི་དམ་མང་དུ་ཡོང་ན་ཡང་མཁའ་འགྲོ་ཡོངས་ནི་ཡོད་པ་ཡིན། བླ་མ་མང་དུ་ཡོང་ན་ཡང་ཏི་ལོ་ཡོངས་ནི་ཡོད་པ་ཡིན་གསུངས་འདུག་ད་དེ་རེད། ནཱ་རོ་ཡོངས་ནི་ཡོད། ཏི་ལོ་ཡིན་ཟེར་ཅིག་ཡོངས་ནི་ཡོད་པ་ད་ངས་དྲན་གྱི་མི་འདུག་འོ་དེ་རེད། ད་དེ་ཡིན་དུས་ད་དེ་ལ་ད་བདེ་མཆོག་མཁའ་འགྲོ་རྒྱ་མཚོའི་རྒྱུད་ནས་ད་གསུངས་བསྡད་པ་ཡིན་ས་རེད། ད་རྔོག་པའི་ཡིག་ཆ་ལ་དེ་ནས་དེ་རྣམ་ཐར་སྒོ་བཞི་དང་སྦྱར་འདུག་ཟེར། གཞི་ནི་གཉིས་སུ་མེད་པའི་ཡེ་ཤེས་ཏེ། དེ་མངོན་པར་འདུ་མ་བྱས་པ། འདུ་མ་བྱས་པ། དེ་ནི་དེ་ལྟར་ན་དེ་ནི་སྟོང་པ་ཆོས་སྐུ། བདེ་བ་ལོངས་སྐུ། རིག་པ་སྤྲུལ་སྐུ། གཉིས་སུ་མེད་པ་ཟུང་འཇུག་ཡེ་ཤེས་ངོ་བོ་ཉིད་སྐུ་སྟེ། སྐུ་བཞིའི་ངོ་བོ་སྐྱེ་འགག་གནས་གསུམ་དང་བྲལ་བ། གཟུང་འཛིན་གྱིས་སྟོང་པ་ནི་རྣམ་པར་ཐར་པའི་སྒོ་སྟོང་པ་ཉིད་དོ། ད་ཧེ་ནས་ད་འདི་ལ་ཡིན་གྱི་སྒྲ་སྒྲུབ་བྱས་འདུག་ངས་སྒྲ་མི་ཤེས་དུས་སྒྲ་སྒྲུབ་དེ་ག་ཅག་བྲིས་ལ་མེད་དུ་དཔེ་ལྟར་འབྲི་འདོད་ཀྱིན་ཡ་ཡིག་ཤོད་ཀྱི་ཡོད་འདུག་ཧེ་ནས་དོན་དམ་པའི་བདག་གཞན་སོགས་ཆོས་ཐམས་ཅད་གདོད་ནས་རྒྱུ་མཚན་མས་སྟོང་པའི་རྒྱུ་མཚན་མ་མེད་པའི་རྣམ་པར་ཐར་པའོ། རུ་ནས་གཟུགས་སོགས་ངོ་བོ་ཉིད་ཀྱིས་སྟོང་པའི་ཚོགས་པ་རྣམ་རྟོག་བློའི་བཀོད་པ་བྲལ་བ། སྨོན་པ་མེད་པའི་རྣམ་པར་ཐར་པའི་སྒོ། ཀ་ནས་གང་དུའང་མངོན་པར་འདུ་བྱ་བ་མེད་པའི་ཕྱོགས་མཚམས་སྟེང་འོག་གང་དུའང་མི་གནས་པའི་གནས་པ་མེད་པའི་རྣམ་པར་ཐར་པའི་སྒོ། རྣམ་པར་ཐར་པའི་སྒོ་བཞི་སྟེ། ཡིན་ལ་ད་ལྟ་གནས་པ་མེད་པ་གསུངས་མི་འདུག་འདི་འདི་བླ་མ་རྔོག་པའི་ཡིག་ཆ་དང་བདེ་མཆོག་གི་རྒྱུད་རང་གི་སྡོམ་འབྱུང་ནང་ལ་འདི་ག་རང་ཡོད་རེད། འོ་ས་རེད། འོ་དེ་རེད། ད་ཡི་གེ་བཞི་པ་གི་ཨ་ཆུང་ཆུང་རེད་ན་ཉང་རེད་ད་དེ་ཨ་ཧང་ཞེས་དེ། ཨ་ཧང་སྦྱར་བའི་ཚིག་ནི་བོད་སྐད་དུ་དཔལ་ཁྲག་འཐུང་ངའོ་ཞེས་པ་སྟེ། དོན་ལ་ཆགས་བྲལ་རང་རིག་ལྷན་སྐྱེས་ངོ་མ་དེ་རང་ངོ་གསུངས་པ་སྟེ། འོ་དེ་རང་ང་ང་ཚོ་གཅིག་པ་རེད་དེ་རེད་བ། དོན་དམ་དོན་དེ་ང་རང་གི་ལྟ་སྟངས་རེད། དོན་ལ་ཆགས་བྲལ་རང་རིག་ལྷན་སྐྱེས་ངོ་མ་དེ་རང་ངོ་གསུངས་པ་སྟེ། ཆོས་ཀུན་ཤེས་བབ་སྟོང་དང་སྙིང་རྗེའམ། རིག་སྟོང་ཟུང་འཇུག་མཉམ་པ་ཆེན་པོར་འཇོག་པ་ནི་ཡིད་དག་པར་ཟད་པའོ། ད་དེ་དེ་ནི་ཡིད་དག་པར་བྱེད་པའི་རྣལ་འབྱོར་ཡིན་པ་རེད། ཡིད་བདག་གཉིས་འཛིན་ཀུན་རྟོག་གི་དྲི་མ་དག་བྱེད་ཀྱི་རྣལ་འབྱོར་ཡིན་པའི་ཕྱིར་ཡིན་པ་རེད། དེ་ལ་ད་སྦྱང་བྱ་རང་སེམས་ཀུན་གཞི་ལས་འཁྲུལ་པའི་སྦྱང་བྱ། ད་ངས་ཁམས་སྐད་ཨང་འགྲོ་སྦྱང་བྱ་དེ་ནི་རང་སེམས་ཀུན་གཞི་ལས་འཁྲུལ་པའི་སེམས་བྱུང་གི་རྒྱུ་བ། སེམས་ནི་སེམས་བྱུང་གི་རྒྱུ་བ་བག་ཆགས་དང་བཅས་པ། སྦྱོང་བྱེད་དེ་ནི་ད་ལྟ་ཤྲཱི་ཧེ་རུ་ཀ་ཀོ་ཧང་ཟེར་རྒྱུ་དེ་ཡི་གེ་བཞི་པ་གི། དེ་ནི་རྣམ་ཐར་སྒོ་བཞི་གཉིས་མེད་ཡེ་ཤེས་ཀྱི་དོན་གྱི་སྦྱང་གཞི་དག་པར་བྱེད་ཤོག་རེད། ད་དེ་འོ་དེ་རེད། ད་འདི་ངག་དག་པ་རེད་མི་འདུག་ལུས་དག་པ་རེད་འདུག་འདི་དག་མི་འདུག་འདི་ངག་དག་པ་ཟེར་སོང་འདུག་ལུས་དག་པའི་ཕྱིར་ཡི་གེ་བཞི་པའི་དོན་རིག་སྟོང་ཟུང་འཇུག་ལྷན་སྐྱེས་ཡེ་ཤེས་ལ་གནས་པ་དེ་ཉིད། རང་རྩལ་དམིགས་མེད་སྙིང་རྗེའི་གཞན་དོན་དུ། ད་ང་མགྱོགས་འགྲོ། ང་ཡི་གེ་ཀློག་ཏུ་མགྱོགས་དྲགས། ངས་ཀློག་ཞོར་ལ་མི་ཁྱེད་རྣམ་པའི་གོ་བས་ཁྱབ་ཐུབ་ཀྱི་རེད། གཞན་དོན་དུ་བདག་ཉིད་བཅོམ་ལྡན་འདས་བསྐལ་པའི་མེ་ལྟར་འབར་བའི་གཟི་བརྗིད་ཅན། སྐུ་མདོག་མཐིང་གསལ་ཞལ་གཅིག་སྤྱན་གསུམ་མཆེ་བ་ཅུང་ཟད་གཙིགས་པ། དབུ་སྐྲ་ཐོར་ཚུགས་ཀྱི་རྩེ་མོ་ནོར་བུ། མདུན་དུ་སྣ་ཚོགས་རྡོ་རྗེ། གཡོན་དུ་བརྡབ་གསིག་ཐོད་སྐམ་རིན་ཆེན་རྩིབས་ཕྲེང་མི་བསྐྱོད་དབུ་རྒྱན་ཅན། ཐོད་རླུང་དོ་ཤལ་ཕྱག་རྒྱ་དྲུག་དང་སྟག་ཤམ་གྲོལ་བ། གར་དགུའི་ཉམས་ལྡན་ཕྱག་གཉིས་རྡོར་དྲིལ་ཡུམ་ལ་འཁྱུད་པ། ཞབས་གཡས་བརྐྱང་དུས་མཚན་ནུ་མའི་བར་དང་། གཡོན་བསྐུམ་པས་འཇིགས་བྱེད་ནག་པོ་མགོ་བོ་གཏད་པའི་དཔྲལ་བར་བརྫིས་པ། ཡུམ་ཕག་མོ་དམར་སེར་གཞོན་མཛེས་ཞལ་གཅིག་སྤྱན་གསུམ་སྐྲ་གྲོལ་གྲི་ཐོགས་ཞབས་གཡས་བརྐྱང་ཞིང་གཡོན་པ་ཡབ་འཁྲིལ་བདེ་ཉམས་རྒྱས་པ། འོད་ཟེར་ཉི་འོད་འབུམ་གྱིས་འཁྱུད་པ་ལྟར། པད་ཉིའི་གདན་སྟེང་དུ། སྣང་ལ་རང་བཞིན་མེད་པ་འགྱིང་ངེར་ གསལ་བར་བསྒོམ་པ་ལུས་དག་པའོ། དེ་རེད། ད་དེ་གི་དེ་ནི་ལུས་སྦྱང་བྱ་དེ་ལུས་རེད། རང་གི་དེ་ནི་སྐྱེ་བ་སྔ་མ་རྣམས་སུ་ལས་བསགས་བསྡད་པའི་རྟེན་ལུས་ཇི་སྙེད་བླངས་ཡོད་པ་རེད། མ་འོངས་པ་ལུས་ལེན་འགྱུར་ད་ལྟ་ལུས་ནང་གི་བག་ཆགས་དང་བཅས་པ། དེ་ནི་སྦྱོང་བྱེད་དཔལ་ཧེ་རུ་ཀ་ཡི་སྐུར་གྱུར་ནས་ཉམས་སུ་བླང་བ་ཡིན་པ་རེད། དེ་རེད། ད་དེ་ཡིན་དུས་དེ་ནི་ད་དེ་ལ་དེ་ནི་ངོ་བོ་བདེ་སྟོང་གཉིས་མེད་ཡེ་ཤེས་དེ་ཉིད་རྣམ་པ་ཧེ་རུ་ཀ་ཡབ་ཡུམ་གྱི་སྐུར་ཤར་འོང་དུས། ཧེ་རུ་ཀ་ཡི་རང་བཞིན་གྱི་ལུས་ཐ་མལ་པའི་སྣང་ཞེན་འགོག་པར་བྱེད་པའི་རྣལ་འབྱོར་ཡིན་པས། དེ་ནི་ད་དེ་ལུས་རྣལ་འབྱོར་ཡིན་པའི་ཕྱིར། དེ་ནི་ད་རྣལ་འབྱོར་གཉིས་པ་དེ་ཐོབ་སོང་བ་དེ་རེད། ད་ངག་དག་པར་བྱེད་པ་ལ། དབྱངས་གསལ་མགོ་ལ་ཨོཾ་དང་ཧཱུྃ་ཧཱུྃ་ཕཊ་ཀྱི་མཐའ་ཅན། ད་དེ་ད་ལྟ་བདག་ཉིད་བཅོམ་ལྡན་འདས་སྐུ་མདོག་མཐིང་ག་ཨ་ནི་ཤེས་ན་ཡིན་དུ་ཞལ་གཅིག་ཕྱག་གཉིས་རྡོ་རྗེ་དྲིལ་བུ་འཛིན་པ་གང་ཡིན་པ་སར་གཡས་བརྐྱང་གི་ཡུམ་དང་བཅས་པ་གསལ་བའི་ལྟེ་བར། ད་དབྱངས་གསལ་གྱི་མགོ་ལ་ཨོཾ་ཨ་ཨཱ་ཨེ་ཨོ་རི་རི་ལ་ལི་ཨི་ཨུ་ཨཱ་ངཱ་ཁ་ཁ་ག་གྷ་ངྷ་ཙ་ཚ་ཛ་ཇ་ཉ་ཊ་ཋ་ཌ་ಢ་ཎ་ཏ་ཐ་ད་དྷ་ན་པ་ཕ་བ་མ་མ་ཡ་ར་ལ་ཤ་ཁ་ས་ཧ་ཅ་ཧཱུྃ་ཧཱུྃ་ཕཊ། ད་ངའི་ཡི་གེ་རེད་ད་ས་མ་རེད། དཔེ་དངོས་གནས་བྱས་ན་ཧཱུྃ་ཨ་ལོ་དེ་ལ་ཨ་ཆུང་དང་དེ་མེད་པ་འདུག་བ། ཟླ་ཚེས་མེད་པ། རྗེས་མ་དེ་ལ་ཧཱུྃ་རིང་དེ་རེད་འདུག་བ། དེ་ད་ཨོ་ཡ། མཐའ་ཅན་ལྟེ་བར་ཟླ་དཀྱིལ་ལ་གཡོན་དུ་དང་པོ་དཀར་པོ་ཟེར། ད་འདི་ལ་གཡོན་སྐོར་རིམ་པ་གསུམ་དུ་གནས་པ་མ་གཏོགས་ཡོད་མ་རེད། ད་འདི་ལ་དེ་ནི་ད་ཞལ་རྒྱུན་གསུང་དགོས་ཡོད། ད་ངས་དེ་གའི་རྗེས་འགྲོ་ས་ད་ཡི་དེ་གཞུང་འདི་བྲིས་ཏེ་དེ་ནི་གཞུང་མ་བདེ་བ་ཅན་ཆེ་ཚར་ལ་དེ་ནི་ཁོ་མ་ཡ་སྲིད་པོ་ཆགས་ས་མ་རེད་དྲན་གི་རྩེ་མོ་ཚ། ད་དང་པོ་དཀར་པོ། གཉིས་པ་ནང་དམར་པོ། གསུམ་པ་དེའི་ནང་སྔོན་པོ། དེ་ནི་འོད་ཟེར་ཁ་དོག་ལྔ་ལྡན་འཕྲོ་བ། ད་དེ་ལ་དེ་ནི་སྐུ་གསུང་ཐུགས་ཀྱི་ལྷ་རྣམས་གསུངས་འདུག་ད་སྐུ་གསུང་ཐུགས་ལྷ་དེ་དངོས་གནས་བདེ་མཆོག་ཁོ་རང་ལུགས་བྱས་ན་ཐུགས་གསུང་སྐུ་ཡི་ལྷ་རྣམས་ཟེར་ཞིག་པ། འབོད་སྟངས་འདི་བྱས་ན་དུར་གོ་རེད། ཐུགས་གསུང་སྐུ་ཡི་ལྷ་རྣམས་ཟེར། ད་དེ་ཏོག་ཙམ་བསྒྱུར་ན་ཡག་མེད་འགྲོ་བསམ་བྱུང་། འཁོར་ལོ་གསུམ་གྱི་ལྷ་རྣམས་སྤྲོས། དང་པོ་ཐུགས་ཀྱི་ལྷ་དེ་བཤད་ཡོང་རེད། ང་གིས་ད་དེ་ང་རང་གི་ནོར་འཁྲུལ་རེད། ང་གིས་བསམ་བློ་མ་བཏང་བ་བཏང་ཡར་ཁུ་ཚུར་རྒྱག་མོ་འདྲ་བ། ད་ཞིབ་ཆ་འོང་དུས་དཔེ་ཡག་པོ་འདུག་ད་སྐུ་གསུང་ཐུགས་ཟེར་ཐུགས་གསུང་སྐུ་ཡི་ལྷ་རྣམས་སྤྲོས་འོང་དུས་དེ་ནི་དང་པོ་ད་ཐུགས་ཀྱི་འཁོར་ལོ་ད་དབྱངས་གསལ་གྱི་ད་ཐུགས་ཀྱི་འཁོར་ལོའི་ལྷ་ཐམས་ཅད་སྤྲོས་འོང་རེད། ནང་ནས་རིམ་པ་བཞིན་དུ་དབྱངས་གསལ་དཀར་པོ་ལ་དམར་པོ་མཐིང་ག་དཀྱིལ་འཁོར་ད་ལྟ་གར་བཤད་དོ། གཉིས་པ་ནང་དམར་པོ། གསུམ་པ་སྔོན་པོ། ད་དེ་ལྟ་གྱི་ཡོང་དུས་ད་དང་པོ་དེ་ནི་ད་ཐུགས་ཀྱི་འཁོར་ལོ་ད་དང་པོ་འགྲོ་འོང་དུས་ད་དེ་སྔོན་པོ་ཡིན་ས་འོ། ད་མ་ལུས་འོ་དུང་གི་རེད། གང་ལྟར་ཐུགས་ཀྱི་འཁོར་ལོའི་སུ་ཡི་གནས་ཡུལ་བརྒྱད་ནས་ད་ཁ་སང་སྔོན་དུ་ཞུས་བསྡད་པ་དེ་པུ་ལི་ར་མ། ནང་རང་ལུས་མཚོན་མ། ཞེས་འོང་འདུག་བ། མཚོན་མ་ཟེར་རྒྱུ་དེ་ག་རེ་རེད་ཟེར་ན་ང་སྐད་ཡིན་ན་ཚངས་མིག་ཟེར་རྒྱུ་དེ་རེད། དབུགས་ལྷེམ་ལྷེམ་ཡིན་འདུག་ས་དཔྲལ་བ་ནས་སོར་ལྔ་ཚད་འོང་བ་དེ། ང་རང་ཚོ་སྤུ་གུ་འདྲ་ཆུང་ཆུང་ལ་དེ་དབུགས་ལྷེམ་ལྷེམ་ཡིན་འདུག་ར་འདི་ནི་འོ་དེ་མཚོན་མ། ད་ལྷ་དཔའ་བོ་ཐོད་པ་དུམ་བུ་དང་དཔའ་མོ་རབ་གཏུམ་མ། དེ་བཞིན་སྤྱི་བོ་ཛཱ་ལནྡྷ་ར། ལྷ་དཔའ་བོ་ཀེང་རུས་ཆེན་པོ་དང་གཙོ་ཁོང་ཚོ་ང་ད་ནི་བསམ་བློ་དང་བཤད་པ་དེ་གི་ཀེང་རུས་ཆེ་དང་གཙོ་ནི་བདེ་མཆོག་བསྟོད་པ་ནང་ལོགས་དེ་ཆེ་སོང་ས་རེད། ལྷ་ཀེང་རུས་ཆེན་པོ་དང་། ད་དེ་ཨེ་རེད་འོ་དེའི་མ་ནོར་དུ་འདུག་རབ་གཏུམ་མ་དང་གཏུམ་མིག་མ་ཟེར་གཏུམ་པོའི་མིང་ཅན་ཟེར་དུས་ད་དཔའ་མོ་གཏུམ་པའི་མིང་ཅན་གཙོ་ཁོང་ཚོ། དེ་འོ་དེའི་མ་ཚོ་དེ་ནོར་སོང་འདུག་འོ་དེའི་མ་ཕ་ལོག་ལ་ལ་རེད་དེ་ཨ་ཐུར་ནེག་སོང་འདུག་དཔའ་མོ་གཏུམ་པའི་མིང་ཅན་ཡིན་མ། ད་ལྟག་པ་ཨ་བུ་ད་ཟེར་ད་སེ་ཡོད་ལ་གར་ཚང་བཤད་ཚར་རེད། ད་འདི་ནང་ལུས་ལ་ལྟག་པ་ཨ་བུ་ར། དཔའ་བོ་མཆེ་བ་རྣམ་གཙིགས་དང་དཔའ་མོ་འོད་ལྡན་མ་ཟེར་ད་ད་ན་འོད་ལྡན་མ་དེ་འོད་ལྡན་སྣ་ཆེན་དཔའ་མོ་ལ་ཚོ་ང་གི་འདུག་གོ་འོད་ལྡན་དེ་དེ་ན་ལེགས་མོ་འདུག་དེ་ནོར་སོང་འདུག་ད་འོད་ལྡན་ཡིན་ཟེར་དེ་སྣ་ཆེན་མ་དེ་སོགས་འོད་ལྡན་རྒྱག་ན་དགོས། ད་རྣ་བ་གཡས་པ་ཨོ་རྒྱན་ཡུལ་དུ་དེ་ནི་ དཔའ་བོ་ཀེང་རུས་དང་ཟེར། ད་སུ་ཡོད་རེད། ད་ལྟ་རྣ་བ་གཡས་པ་ཨོ་རྒྱན་གྱི་ཡུལ་རེད་ཡོང་དེ་ཡ། དཔའ་བོ་ཀེང་རུས་དང་དཔའ་མོ་སྣ་ཆེན་མ་དེ་ན་སླེབས་འོང་འདུག་སྣ་ཆེན་མ་གཉིས་སྐྱབས་སུ་འདུག་དཔའ་མོ་སྣ་ཆེན་མ་ཟེར། ད་རེས་དེ་འོད་ལྡན་རེད་འདུག་ཨ་ལོ་དེ། ད་རྣ་བ་གཡོན་པ་གོ་ད་བ་རི་ཟེར། སུ་ཡོད་ཀྱི་གོ་ད་བ་རི་ལ་དེ་ནས་ནང་དེ་ད་རྡོ་རྗེ་ལུས་ལ་རྣ་བ་གཡོན་པ། དཔའ་བོ་ལྷ་དགྲ་དང་དཔའ་མོ་བློ་ཅན་མ། ད་སྨིན་མཚམས་མཛོད་སྤུ་ར་མེ་ཤོ་ར་ལ་དེ་ནས་དཔའ་བོ་འོད་དཔག་མེད་དང་དཔའ་མོ་མིའུ་ཐུང་། མིག་གཉིས་དེ་བ་ཀོ་ཊ་ལ་དེ་ནས་དཔའ་བོ་རྡོ་རྗེ་འོད་དཔག་མེད་དང་དཔའ་མོ་ལང་ཀ་དབང་ཕྱུག་མ། ཕྲག་པ་མ་ལ་བ་ལ་དཔའ་བོ་རྡོ་རྗེ་སྐུ་དང་དཔའ་མོ་ཤིང་རབ་ཀྱིས་བསྐྱེད་པ་དེ་བརྒྱད་དེ་མཁར་ཆུ་ཐུགས་ཀྱི་ལྷ་ནི་སྐུ་མདོག་སྔོན་པོ་ཟེར། ད་དེ་རེད། འོ་ད་དེ་སྐུ་མདོག་སྔོན་པོ་དེ་ད་ཚང་མ་དེ་དེ་ནི་བདེ་མཆོག་ལྟ་བུ་རྣམ་པ་མི་སྡོམ་ནི་མེད་ནི་ཤེས་དགོས་སམ། ད་དེ་བདེ་མཆོག་གི་ཐུགས་ཀྱི་འཁོར་གནས་བརྒྱད་ལ་དེ་ནི་དཔའ་བོ་དཔའ་མོ་བརྒྱད་ཡིན་པ་རེད། ད་དེ་ཡིན་དུས་དེ་ནི་འོ་ད་དེ་ལ་དེ་ནི་ག་རེ་ཟེར་དགོས་རེད། དཔའ་བོ་དཔའ་མོ་བརྒྱད་དེ་ང་རང་ཚོ་ད་བྱང་ཆུབ་སེམས་དཔའ་བརྒྱད་ཀྱི་ངོ་བོ་ཡིན་ཞེས་བཤད་བཞག་ལེ་འདུག་དཔེར་ན་དཔའ་བོ་བརྒྱད་ཀྱི་ངོ་བོ་དེ་ཀུན་ཏུ་བཟང་པོ། འཇམ་དཔལ་དབྱངས། སྤྱན་རས་གཟིགས། ས་སྙིང་། ས་རྡོ། དེ་ནས་བྱམས་པ། ནམ་མཁའི་སྙིང་པོ། ནམ་མཁའི་མཛོད་ཟེར་ལེ་ཀྱི་དེ་བརྒྱད་དང་། དེ་ནས་དཔའ་མོ་བརྒྱད་ཀྱི་ངོ་བོ་དེ་རྡོ་རྗེ་ཕོ་ཉ་མོ། སྐུལ་བྱེད་མ། ད་རིན་ཆེན་སྒྲོན་མ། རྡོ་རྗེ་ཉི་མ། རོ་ལངས་མ། ད་དེ་ནས་རྡོ་རྗེ་གཞོན་ནུ་མ། སྐམ་པོ་འཛིན་ཟེར་དེ་བྱང་ཆུབ་སེམས་དཔའ་བརྒྱད། དེའི་དོན་དེ་ངོ་བོ་དེ་འདྲ་ཡིན་ཟེར་ནས་འགའ་ཞིག་བཤད་པ་ན་བཤད་བཞག་པ་འདུག་ཡིན་དུས་ད་དེ་ལྷ་ཐམས་ཅད་དེ་ནི་ད་ལྟ་ག་རེ་མགོ་མཁར་ཆུ་ཐུགས་ཀྱི་འཁོར་ལོ་ཟེར་ནས་ཐུགས་ཀྱི་འཁོར་ལོ་གནས་ཀྱི་ལྷ་རེད། ད་ཡི་ཁ་སང་ཞུས་རེད་པ། མཁར་ཆུ་ཟེར་གྱི་དེ་ནམ་མཁའ་ནས་མར་ལྷ་དྲི་ཟ་བབས། ད་དེ་སྐུ་མདོག་སྔོན་པོ་དེ་ཐམས་ཅད། ད་གསུང་གི་འཁོར་ལོ་ཐུག་པ་རེད། ད་གསུང་གི་འཁོར་ལོ་ལ་དེ་ནི་སུ་ཡི། གསུང་གི་འཁོར་ལོ་ལ་འོ་རེད། ད་དེ་འདུག་པ། སུ་ཡི། གསུང་གི་འཁོར་ལོ་ལ་སུ་ཡི་གནས་ཡུལ་བརྒྱད་དེ་ད་ཁ་སང་གནས་ཞུས་ཚར་རེད། ཀ་མ་རུ་པ། ནང་རང་ལུས་མཆན་ཁུང་། ལྷ་དཔའ་བོ་སྨྱུ་གུ་ཅན། དཔའ་མོ་ས་སྲུང་མ། ད་དེ་བཞིན་དུ་ནུ་མ་ཨོ་ཏྲི། ལྷ་དཔའ་བོ་རྡོ་རྗེ་རལ་པ་ཅན། དཔའ་མོ་འཇིགས་བྱེད་མ། འཇིགས་བྱེད་ཆེན་མོ། ལྟེ་བ་ཏྲི་ཤ་ཀུ་ནེར། ལྷ་དཔའ་བོ་ཆེན་པོ་དང་། དཔའ་མོ་རླུང་ཤུགས་ཅན་མ། སྣ་ཀོ་ས་ལ། ལྷ་དཔའ་བོ་རྡོ་རྗེ་ཧཱུྃ་མཛད་དང་དཔའ་མོ་ཆང་འཐུང་མ། ཁ་ཀ་ལིང་ཀ་དཔའ་བོ་རབ་བཟང་དང་དཔའ་མོ་ཤིན་ཏུ་བཟང་མོ་ནོར་དུ་འདུག་དེ་ལས་མེ་ལྗང་ནག་མོ་ཚོ་གོ་བ་ང་རང་ཚོ་གང་ཁུངས་མི་འདུག་འོང་དུས། རླུང་ཤུགས་ཆང་འཐུང་ལྗང་ནག་མོ་ཚོ་གོ་བ་འདི་ལྗང་ནག་དཔའ་མོ་ལྗང་ནག་མོའམ་འགའ་ཤས་ནང་ན་སྔོ་སེང་མ་ཟེར་འདུག་མཚན་ལ། ད་དེ་ད་ལྟ་ཤིན་ཏུ་བཟང་མོ་ཚོ་གི་དེ་སོབ། ལྗང་ནག་མོའམ་སྔོ་སེང་མ་གསུངས་ཀྱང་ན་འགྲེལ་པ་ཁ་ཤས་ལ་སྔོ་སེང་མ་སྟོན་གྱི་འདུག་སྔོ་སེང་མ། ད་མགྲིན་པ་ལམ་པ་ཀ་ར། དཔའ་བོ་རྡོ་རྗེ་རབ་བཟང་མ་དང་། དཔའ་མོ་ཤིན་ཏུ་བཟང་མོ། སྙིང་ཀུན་ཙི་ཀ་ལྷ་དཔའ་བོ་འཇིགས་བྱེད་དང་། དཔའ་མོ་རྟ་སྣ་མ། གདོང་བ་ཧི་མ་ལ་ཟེར། ད་ཁ་སང་ངས་མི་དྲན་སྙིང་ག་རེ་རྩིས་བཤད་དེ་ཅི་དེ་ད་གདོང་བ་ཧི་མ་ལ་ཟེར། གདོང་བ་འདི་ན་རྒྱབ་ཀྱི་འདུག་བ། དཔའ་བོ་མིག་མི་བཟང་དང་། དཔའ་མོ་བྱ་གདོང་མ་དང་བརྒྱད་དེ། ས་སྟེང་གསུང་གི་ལྷ་རྣམས་དེ་ནི་སྐུ་མདོག་དམར་པོ། ད་དེ་ནས་ ས་སྟེང་གསུམ་གྱི་ལྷ་དེ་དེ་ནི་ད་སྐུ་མདོག་དམར་པོ་དེ་རེད་ཡོང་གི་དེ་དེ་ནི་ད་ག་རེ་ཟེར་དགོས་རེད། ས་སྟེང་གསུམ་གྱི་ལྷ་དེ་བྱང་ཆུབ་སེམས་དཔའ་ཡང་ད་རེས་གོང་ནས་ཞུས་པ་ལྟར་དུ་དེ་ནི་བརྒྱད་ཀྱི་ཚུལ་དུ་ཡིན་ཟེར་ནས་བཤད་ཀྱི་འདུག་བ། རྡོ་རྗེ་རལ་པ་ཅན་དང་། དེ་ནི་དཔའ་བོ་ཆེན་པོ་དང་རྡོ་རྗེ་ལྷུང་བཟེད་དང་། ད་ལྟ་ག་རེ་གོ། ད་ལྟ་ང་ནོར་འགྲོ་ད་དེ་ལ་འདུག་བྱང་ཆུབ་སེམས་དཔའ་བརྒྱད་དེ་འོ་ད་ང་ནོར་འགྲོ། ཟླ་འོད་གཞོན་ནུ། རྡོ་རྗེ་འོད། ཉི་མའི་སྙིང་པོ། རྡོ་རྗེ་འོད་ཟེར། དེ་ནི་མཐུ་ཆེན་སྟོབས། ནོར་བཟང་། བཟང་སྐྱོང་། བློ་གྲོས་རྒྱ་མཚོ། དེའི་བརྒྱད་དེ་དེ་ནི་བྱང་ཆུབ་སེམས་དཔའ་བརྒྱད་ཀྱི་ངོ་བོ། ད་དཔའ་མོ་བརྒྱད་དེ་དེ་ནི་རྒྱལ་མཚན་རྩེ་མོ་དང་སོ་སོར་འབྲང་མ། ལོ་མ་གྱོན་མ། ལུ་གུ་རྒྱུད། གསེར་མདོག་ཆེན་མོ། གཙུག་ཏོར་མདོག་དཀར་མོ། རྡོ་རྗེ་འཇིགས་བྱེད་མ་དེ་བརྒྱད་ངོ་བོ་དེ་བརྒྱད་ཡིན་ཟིན། ད་གསུང་གི་མདོ་འགྲེལ་བ་ཡིན། དེ་རེད། ད་དེ་ཡིན་དུས་དེ་ནི། ད་ད་ལྟ་མིག་མི་བཟང་དང་དཔའ་མོ་བཟའ་བཏུང་མ་བརྒྱད་དེ་ས་སྟེང་གསུམ་གྱི་ལྷ་རྣམས་སྐུ་མདོག་དམར་པོ་ཟེར། ད་སྐུ་ཡི་འཁོར་ལོ་ཡོལ་བརྒྱད་ལ་ད་མཚན་མ་ཏྲེ་ཏ་པུ་རི། དཔའ་བོ་སྟོབས་ཆེན་དང་། དཔའ་མོ་འཁོར་ལོའི་ཤུགས་ཀྱིས། གང་ནས་བཤང་ལམ་བྲེ་ཧ་བདེ་བར་དཔའ་བོ་རིན་ཆེན་རྡོ་རྗེ་དང་། དཔའ་མོ་ཁཎྜ་རོ་ཧེ། བརླ་གཉིས་སོ་རེན་དྲ། ཨ་རེ་སོ་སོ་རེན་དྲ་ཟེར། སོ་རེན་སོ་སོ་ར་སོ་རེན་དྲ། སོ་སོ་རེན་དྲ། ཨ་རེ་གཉིས་དེའི་རིགས་ཡོད་ས་དེ་པ་ཁྱེད་རྣམ་པས་ལྟ་རོགས་ཅིག་ཞུ་དགོས། དཔའ་བོ་རྟ་མགྲིན་ཡིན་དང་དཔའ་མོ་ཆང་འཐུང་མའོ་ཟེར། སྦྱིན་པ་སོ་བར་ནང་དུ་པར་དཔའ་བོ་ནམ་མཁའི་སྙིང་པོ་དང་དཔའ་མོ་འཁོར་ལོའི་གོ་ཆ་མ། སོར་མོ་16་ནཱ་ག་རར་དཔའ་བོ་ཤྲཱི་ཧེ་རུ་ཀ་དང་དཔའ་མོ་རབ་གཏུམ་མ། བོལ་གོང་སིནྡྷུ་ལ་དཔའ་བོ་པདྨ་གར་དབང་དང་དཔའ་མོ་སྟོབས་ཆེན་མ། མཐེ་བོང་དམར་པོ་ལ་དཔའ་བོ་རྣམ་སྣང་དང་རྣམ་པར་སྣང་མཛད་དང་། སྦྱིན་པ་སོ་བར་ནང་དུ་པར་དཔའ་བོ་ནམ་མཁའི་སྙིང་པོ་དང་དཔའ་མོ་འཁོར་ལོ་གོ་ཆ་མ། སོར་མོ་16་ནཱ་ག་རར་དཔའ་བོ་ཤྲཱི་ཧེ་རུ་ཀ་དང་དེ་ནས་དཔའ་མོ་རབ་གཏུམ་མ། བོལ་གོང་སིནྡྷུ་ལ་དཔའ་བོ་པདྨ་གར་དབང་མ་རེད། པདྨ་གར་དབང་དང་དཔའ་མོ་སྟོབས་ཆེན་མ། མཐེ་བོང་དམར་པོ་ལ་དཔའ་བོ་རྣམ་པར་སྣང་མཛད་དང་དཔའ་མོ་འཁོར་སྒྱུར་མ། པུས་མོ་ཀུ་ལུ་ཏར་དཔའ་བོ་རྡོ་རྗེ་སེམས་དཔའ་དང་དཔའ་མོ་བརྩོན་འགྲུས་མ་ཆེན་མོ་བརྒྱད་ནི་ས་འོག་སྐོར་འཁོར་ལོའི་ལྷ་རྣམས་ཐམས་ཅད་སྐུ་མདོག་དཀར་པོའོ། ད་དེ་གའི་ཐམས་ཅད་ཡང་བྱང་ཆུབ་སེམས་དཔའ་བརྒྱད་ཡིན་ནོ། ད་ད་ལྟ་ངས་ད་རེས་ནོར་འདུག་ཟེར་བ། གསུང་གི་དཔའ་བོ་བརྒྱད་བྱང་ཆུབ་སེམས་དཔའ་དང་། སྐུའི་དཔའ་བོ་བརྒྱད་བྱང་ཆུབ་སེམས་དཔའ་བརྒྱད་ངས་ནོར་སོང་ཟེར། གང་ལྟར་གཞུག་མ་ཁྱེད་རྣམ་པ་ལ་འདི་འགྲེལ་པ་བཞིའི་ནང་འདུག་བ། དེ་ངོ་བོ་དེ་ག་ཡིན་ཚུལ་བཤད་ཀྱི་འདུག་ད་ད་ལྟ་དཔའ་བོ་དེ་ག་རེ་ཡིན། དཔའ་བོ་བརྒྱད་ཀྱི་ངོ་བོ་དེ་ཡང་བྱང་ཆུབ་སེམས་དཔའ་སྒྲིབ་སེལ་དང་སྤོས་ཀྱི་གླང་པོ་དང་བློ་གྲོས་མི་ཟད་པ་མཛད་གསུངས་དེ་འདྲ་ཡིན་ཚུལ་བསྟན་འདུག་དེའི་འགྲེལ་པ་དེའི་ནང་ནས་དེ་གཞུག་མ་དག་པོ་ཅིག་ཤོད་དུ་མཛད་ཀྱང་ལ། དེ་ནས་ཁྱེད་རྣམ་པ་ངོ་བོ་དེ་མཁྱེན་དགོས་ན་དེ་དང་དཔའ་མོ་བརྒྱད་དང་ད། དཔའ་མོ་བརྒྱད་དེ་དེ་ནས་ག་རེ་ཟེར་དགོས་རེད། རྡོ་རྗེ་འཇིགས་མ་གནྡྷ་ར་རྒྱན་ལྡན་མ་སྒྲོལ་མ་གོས་དཀར་མོ་མཛད་གསུངས་ད་དེ་འདྲའི་བརྒྱད་རེད་འདུག་གང་ལྟར་ད་ངོ་བོ་དེ་བྱང་ཆུབ་སེམས་དཔའ་སེམས་མ་བརྒྱད་ཡིན་པ་རེད། ད་དེ་ཡིན་དུས་དེ་ནས་ད་སྐུ་ཡི་འཁོར་ལོའི་ལྷ་ཐམས་ཅད་སྐུ་མདོག་དཀར་པོ། གསུང་གི་འཁོར་ལོའི་ལྷ་ཐམས་ཅད་སྐུ་མདོག་དམར་པོ། ཐུགས་ཀྱི་འཁོར་ལོའི་ལྷ་ཐམས་ཅད་སྐུ་མདོག་སྔོན་པོ་ལྟ་བུ། ད་དབྱངས་གསལ་དེ་ནི་དཀར་དམར་མཐིང་དེ་ལ་དེ་ནི་འོད་ཟེར་འཕྲོས་འོང་དུས་ད་ལྟ་ངེད་ཀྱིས་ཤེས་འོང་དུས་རིམ་པ་རེད་མ་གཏོགས་འོད་ཟེར་ཁོ་དེབ་སྐྱེལ་བར་འཕྲོ་འགྲོ་རེད་པ། ཡིན་དུས་དེ་ནི་ད་བདེ་མཆོག་རྩ་རྒྱུད་ལེའུ་50་པ་ལས། མཐོ་རིས་ས་སྟེང་ས་འོག་ཏུ། དཔའ་བོ་ཡན་ལག་བརྟན་གཡོའི་བདག་པུ་ལི་ར་སོགས་གང་བསྟེན་པ། ཕྱི་ནང་བདག་ཉིད་རྐྱེན་དུ་གནས། ད་ད་རེས་བདེ་མཆོག་རྩ་རྒྱུད་ལེའུ་50་པ་ནས་གསུངས་པ། མཐོ་རིས་ས་སྟེང་ས་འོག་ད་དེ་ནི་དེ་དཔའ་བོ་ཡན་ལག་བརྟན་གཡོའི་བདག་ཚོར་སྟེང་དུ་གཡོ་བའི་དངོས་པོ་ཐམས་ཅད་ད་ལྟ་ཡུལ་24་དེ། ག་འདྲའི་བསྟན་ཡོང་ན་དེ་ཕྱི་དང་ནང་གི་བདག་ཉིད་ཅན་དུ་གནས་འོ། ཕྱི་རོལ་ཡུལ་ལ་ག་རེ་ཡོད་དེ་ནང་རྡོ་རྗེའི་ལུས་ལ་དེ་འདྲས། གསང་བ་དེ་ནི་རྩ་རླུང་ཐིག་ལེ་རེ་རེ་ཅན་དུ་གནས་དུ་རིགས་གནས་དུ་ཡོད་རེད་གསུངས་པ་ཟེར། ཕྱི་ནང་བདག་ཉིད་ཅན་དུ་གནས། ད་གྲུབ་པའི་ལུགས་ལྟར་ན། དཔའ་བོ་རྣམས་རྡོར་དྲིལ་འཛིན་པའི་ཡུམ་ལ་འཁྱུད་པ་བདེ་མཆོག་ལྟར་དང་། དཔའ་མོ་རྣམས་ཞལ་ཕྱག་ཕག་མོ་བཞིན་གྲི་ཐོགས་ཀྱིས་བདེ་བ་ཡབ་ཡུམ་ཇི་ལྟ་བ། ཐམས་ཅད་ས་བཅུ་ཡོངས་སུ་རྫོགས་པའི་རང་བཞིན་ནོ། དེ་ནི་དེ་རྣམས་ད་ལྟར་གཡང་ས་ཡི་ནང་ནས་རང་གི་སྣ་བུག་གཡས་ནས་འཐོན། ས་འོག་ས་སྟེང་ས་བླ་བགེགས་ཐམས་ཅད་བཅོམ། སྣ་བུག་གཡོན་པ་ནས་ཞུགས། ལྟེ་བའི་སྔགས་ཕྲེང་སོ་སོར་ཐིམ་པར་བསམ་ནས་ད་ལྷ་དཔའ་བོ་དཔའ་མོ་ཐམས་ཅད་དེ་ནི་སའི་ཡུལ་24ལ་ད་ལྟ་དེ་གི་འཕྲོས་ནས། འོད་ཟེར་འཕྲོས་འོང་དུས་བདེ་མཆོག་དཔའ་བོ་དཔའ་མོ་ད་བདེ་མཆོག་རང་བཞིན་ཡབ་ཡུམ་དེ་ནི་རྡོ་རྗེའི་ལུས་ལ་ད། སྐུ་གསུང་ཐུགས་ཀྱི་ཐུགས་གསུང་སྐུ་ཡི་ལྷ་རྣམས་ཐིམ་སོང་བསམ་པ་བསམ་མོ་ཟེར། ད་ལུས་དག་པར་བྱེད་པ། ད་ངག་དག་པར་བྱེད་པ། ལཱུ་ཡི་པའི་ལུགས་ལ་དེ་ནི། ཨ་ལ་སྣ་བུག་གཡས་ཀ་ལ་གཡོན་དུ་གྲུབ་ཏུ་གསལ་བ་དང་བདེ་མཆོག་འགའ་ཤས་ལ་འདི་ལ་དགའ་བ་གསུམ་ཟེར་ནས་བཤད་ཡོད་རེད། ད་ག་རེ་རེད་ཟེར་ན། རང་སེམས་རྣམ་ཐར་སྒོ་བཞི་ད་རེས་གོང་གི་དེ་དོན་དམ་དབྱེར་མེད་ཀྱི་དེ་ཉིད་བྲིས་ཡོང་དུས་ཐུགས་ཀྱི་དགའ་བ། དེའི་ངང་ལ་རང་བདེ་མཆོག་ལྷན་སྐྱེས་སུ་གསལ་བ་སྐུ་ཡི་དགའ་བ། ད་ལྟེ་བ་ཟླ་དཀྱིལ་ལ་གཡང་ས་སྔོ་དམར་དཀར་བའི་ཕྲེང་བ་གསུམ་གྱིས་བསྐོར་བ་ལས་འོད་ཟེར་ཁ་དོག་ལྔ་ལྡན་སྣ་བུག་གཡས་ནས་ཐོན། ཐུགས་གསུང་སྐུ་ཡི་དཀྱིལ་འཁོར་ནམ་མཁའ་དང་མཉམ་པར་སྤྲུལ་ཏེ། སེམས་ཅན་ཐམས་ཅད་འཁོར་ལོ་གསུམ་གྱི་གོ་འཕང་ལ་བཀོད། བགེགས་ཐམས་ཅད་ཚར་བཅད་པར་བསམ། སླར་སྣ་བུག་གཡོན་ནས་འདུས་ཏེ་སྔགས་ཕྲེང་ལ་ཐིམ་པར་བསམ་པ་ནི་གསུང་གི་དགའ་བ་ཟེར། ད་དགའ་བ་གསུམ་དང་། གསུང་གི་དེ་གསུང་གི་དགའ་བ་རེད། ཁྱད་ཆོས་སུ་བཤད་དོ་ཟེར། ད་དེ་ན་རེད་པས། དེ་མཚམས། ད། ཚད་མེད་བཞི་བྱེད་དེ། ཚད་མེད་བཞི་ཡི་སྐོར་ལ་འོ་ལགས་སོ། དེ་རེད། དེ་ཡིན་དུས་དགའ་བ་རྫོགས་རྒྱུ་དེ་ག་རེ་རེད་ཟེར་ན། དགའ་བ་བཞི་དག་བྱེད་དེ་དགའ་བ་ཟེར་རྒྱུ་དེ་བདེ་ཆེན་ཡེ་ཤེས་ལ་མཚོན་ཡོད་རེད། བདེ་ཆེན་ཡེ་ཤེས་ལ་མཚོན་ནོ་ཟེར་ན་དྲིལ་བུ་ལུགས་ཀྱི་རྣམ་བཤད་ཟླ་བ་བདུད་རྩི་ཐིགས་ཕྲེང་དུ་བཤད་ཡོད་ཟེར་འདུག་ད་དེ་ལ་དེ་ནས་མན་ངག་མ་འདྲ་བ་ཅིག་གཞན་ཅིག་ཡོད་འདུག་ཟེར། སྦས་ལུགས་ནང་ནས་བཤད་འདུག་དེ་ཞལ་རྒྱུན་རེད། འདི་ལ་མན་ངག་མ་འདྲ་བ་ཁྱད་པར་ཅན་ཅིག་ཡོད་འདུག་གསུངས་བཤད་འདུག་དེ་ནས་མན་ངག་བྲིས་མི་འདུག་སྟེ། ངས་ད་ཞེ་དྲག་ཧ་གོ་མེད། དེ་རེད། དེ་ལྟར་དེ་ནི་ལུས་རྩ་ཁམས་དག་པ་སྣང་སྟོང་སྐུ་རྡོ་རྗེ། ངག་རླུང་ཁམས་དག་པ་གྲགས་སྟོང་ཨ་ལ་ཀ་ལ་ཀ་དེ་ནི་གསུང་རྡོ་རྗེ། ཡིད་རྣམ་པར་ཐར་པ་སྒོ་བཞི་གསལ་སྟོང་ཐུགས་ཀྱི་རྡོ་རྗེ་རང་བཞིན་དུ་ད་བྱིན་གྱིས་བརླབས་པ་ཡིན་པ་རེད། ད་དེ་ཡིན་དུས། ད་ལུས་ཀྱི་སྦྱང་བྱ་དེ་ད་རེས་ཞུས་ཚར་རེད། ད་ངག་གི་སྦྱང་བྱ་ནི་ཐོག་མེད་ནས་དེ་ནི་རྫུན་དང་ཕྲ་མ་ཚིག་རྩུབ་བག་ཆགས་ཐམས་ཅད་དང་སྦྱོང་བྱེད་དེ་ནི་གྲགས་སྟོང་གསུང་ཨ་ལ་ཀ་ལའི་ངོ་བོར་གྱུར་དུས་སྦྱང་དགོས་ཤོས་རེད། ད་དེ་ལྟ་བུ་དེ་ནི་ད་སྦྱང་བྱ་སྦྱོང་བྱེད་དང་སྒྲ་བཤད་དེ་ནི་ངག་ལ་ད་དེ་འདྲ་བའི་འགྲོ་དགོས་ས་རེད། ཡིན་དུས་ད་ད་ལྟ་དེའི་མཚམས་ལ་བཞག་ནས་ཉོན་སྒྲིབ་སྤང་ཕྱིར་ཚད་མེད་བཞིའི་སྒོ་ལ་ད་བཞག་ན་ལགས་སོ། དེ་ནི་ཁྱེད་རྣམ་པས་དྲི་བ་གནང་དགོས་ནི་ད་གནང་གནང་ན། པུ་ལི་ར་མ་ཎི་ལ་འདི་ཡུལ་28ནང་དང་པོ་དེ། དང་པོ་དེ་ནང་རང་ལུས་མཚོན་མ་གསུངས་སོང་ལ། ཁ་སང་གོང་དུ་སྨིན་མཚམས་གསུངས་འདུག་ལ། དེ་གསང་སྔགས་རྡོ་རྗེ་ཐེག་པའི་སྐབས་སུ་རྣམ་དག་རིགས་གསུམ་གྱི་རྣམ་གཞག་ཞིག་ཡོད་པ། གར་སོང་། གསང་སྔགས་རྡོ་རྗེ་ཐེག་པའི་སྐབས་སུ་རྣམ་དག་རིགས་གསུམ་གྱི་རྣམ་གཞག་ཞིག་ཡོད་པ། གར་སོང་། རྣམ་དག་གསུམ། རྣམ་དག་རྣམ་དག་རིགས་གསུམ། རྣམ་དག་རིགས་གསུམ། སྣང་བ་ཐམས་ཅད་ལྷ་ཡི་ངོ་བོ་དང་། ཨ་ནི་ག་རེ་གྲགས་པ་ཐམས་ཅད་ག་རེ་གཟུགས་སྣང་གི་རང་སྒྲ། རིག་པ་ཐམས་ཅད་ཡེ་ཤེས་ཀྱི་ངོ་བོ་སྒོམ་དགོས་རེད་ཟེར་འདུག་གསུངས། གསུངས་ཏེ་གསུངས་པ་ལ་ད་ལྟ་ཕྱི་སྣོད་ཀྱི་འཇིག་རྟེན་གྱི་ཁམས་དེ་ཡང་ཨ་ནི་ག་རེ་ལྷ་ཡི་ངོ་བོ་སྒོམ་དགོས་རེད་བ། རེད་རེད། ཨ་ནི་ཕྱི་སྣོད་ཀྱི་འཇིག་རྟེན་དེ་ལྷ་ཡི་ངོ་བོ་སྒོམ་པ་དེ་ད་ལྟ་བསྐྱེད་རྫོགས་གཉིས་ཀྱི་ལམ་ནང་ནས་ད་ལྟ་ བསྐྱེད་རིམ་ཁོངས་སུ་བཞག་དགོས་རེད་བ། རེད་རེད་རེད། ད་བསྐྱེད་རིམ་ཡོངས་གྲུབ་ཞིག་ལ་བཞག་དགོས་རེད་དེ་བསྐྱེད་རིམ་ཀུན་བཏགས་ཅིག་ལ་བཞག་དགོས་རེད། གལ་སྲིད་དེ་ག་ད་ཕྱི་སྣོད་ཀྱི་འཇིག་རྟེན་གྱི་ལྷ་ཁམས་དེ་ལྷ་ཡི་ངོ་བོར་བསྒོམ་པ་དེ་བསྐྱེད་རིམ་ཀུན་བཏགས་ལ་བཞག་པ་ཡིན་ན་ད་ལྟ་འཇིག་རྟེན་གསུམ་མགོན་འཇིག་རྟེན་གསུམ་གྱི་ངོ་བོར་བསྒོམ་གྱི་ཡོད་རེད། བསྐྱེད་པའི་རིམ་པ་གདོད་ནས་ཡོངས་སུ་གྲུབ་ཟེར་ནས་དེ་སྐབས་སུ་བསྐྱེད་རིམ་ཡོངས་གྲུབ་ཡིན་པ་དེ་ཤེས་ཡོང་གི་རེད། ཤེས་ཡོང་གི་རེད་བ། ད་ལྟ་རྗེ་ཙོང་ཁ་པ་དེ་ཚོས་ཀྱིས་ད་ལྟ་བསྐྱེད་རིམ་ཀུན་བཏགས་ཡིན་གསུང་གི་རེད་བ། དེ་དང་ནི་དགོངས་པ་འགལ་གྱི་མ་རེད་ཟེར། ད་ངས་ཡག་པོ་ཅིག་རྗེ་དང་འཇིག་རྟེན་མགོན་པོའི་དགོངས་པ་རྟོགས་མེད་དུས་ཞུ་ཤེས་ཀྱི་མི་འདུག་སྟེ། ཡིན་ན་ཡང་ང་རང་ལྟ་སྟངས་སུ་ཞུས་འོང་ན་རྗེ་ཡི་དགོངས་པ་དེ་བསྐྱེད་རིམ་ཐ་མལ་པའི་བློ་ཡིས་དེ་ནི་སྒོམ་འོང་ནས་བསྐྱེད་རིམ་གྱི་ཟེར་ན་ཀུན་བཏགས་པ་ཡིན་ས་རེད། བསྐྱེད་རིམ་དེ་རིག་པ་རང་གི་ངོ་བོའི་ཐོག་ནས་དེ་ནི་བསྐྱེད་རིམ་དེ་ཕྱི་ནང་སྣོད་བཅུད་ཐོག་ནས་ཤར་ཡོང་ནས་ཀྱི་དངོས་གནས། དེའི་རྩ་སྣོད་དུ་བཞག་འོང་ན་དངོས་གནས་གདོད་ནས་ཡོངས་གྲུབ་ཟེར་གྱི་དེ་སླེབས་འོང་ཤེས་ས་རེད་བསམ་པ་རེད། དེ་ང་རང་གོ་སྟངས་རེད།